ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚོ་ཚེས་25ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་215དེ་གཅིག་གསན་ནས། དེ་ཕྱི་ད་དེ་མཉམ་སྤྱིར་བཏང་ནམ་རྒྱུན་ནང་དུ་ཁ་ཟེར་དེ་ད་གཟའ་ཉི་མ་གི་ཉིན་དེ་ལ་ད་ངའི་དམིགས་བསལ་དེ་ད་བརྙན་ཐུང་འདྲ་བོ་ཅིག་བཟོ་གི་མེད། ད་ཡིན་ན་དེ་རིང་དེ་དང་ཚོ་གཟའ་ཉི་མ་གི་ཉིན་དེ་ལ་ཨ་ནི་ཡང་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་བའི་དེ་གང་ལྟར་བས་ད་ཅིག་གློ་བུར་གྱི་དེ་ད་བརྙན་ཐུང་ཅིག་བཟོ་དགོས་ཀྱི་གནད་འགག་དེ་ག་པར་ཐུག་འདུག་ད་དེ་ད་དེ་ད་དེ་རིང་ར་དང་ཚོ་ད་སྤྱི་ཟླ་8པའི་དེ་ད་ཚེས་25གི་ཉིན་དེ་ལ་ཨ་ནི་ཡང་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་གཏོར་སྐྱོན་ཞེ་པོ་བཏང་ཟེར་བ། ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་བས་ད་དེ་འདྲའི་རྒོལ་ལན་ཤུགས་ཆེ་བོ་ཞེ་པོ་སློག་པའི་དེ་རིང་གང་ལྟར་བས་ཛ་དྲག་གི་གནས་ཚུལ་ཡང་མ་དེ་རིང་གང་ལྟར་བས་ད་ཅིག་ཛ་དྲག་གི་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་དེ་རིང་ད་ཅིག་ཐུང་ཐུང་ཅིག་མགོ་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་གློ་བུར་གྱི་དེ་རིང་ད་བརྙན་ཐུང་འདྲ་བོ་ཅིག་བཟོ་བྱུང་། ཨ་ནི་ད་དེ་མཉམ་དེ་རིང་འདི་ད་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་ད་ཕན་ད་ཕན་ཚུན་གཉིས་བར་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཟེར་བ། ཡང་མ་ད་ང་ཚོ་དེ་ད་ཕན་ཚུན་གཉིས་བར་ལ་དེ་རེད་ད་རྒོལ་ལན་སློག་པ་ཡི་དེ་རེད་གང་ལྟར་བས་གནས་ཚུལ་དེ་ག་འདྲ་བྱུང་བ་རེད། ད་དེ་ན་དེ་ད་དེ་རིང་ཕལ་ཆེར་ཞོགས་པ་རེད་ཤག་ད་གང་ལྟར་གང་ལྟར་དེ་ད་དེ་རིང་དེ་ད་ང་ཚོ་ཚེས་25ཡི་ཞོགས་པ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་ད་ཧེ་སི་བྷོ་ལ་གནས་སའི་དེ་རེད་ད་ལེ་པ་ནན་གྱི་ལྷོ་ཕྱོགས་ལ་གང་ལྟར་བས་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་དེ་དང་ཚོ་གཏོར་སྐྱོན་བཏང་གི་དམིགས་ཡུལ་ཨ་ནི་དེ་གཏོར་སྐྱོན་བཏང་གི་ད་ག་ལོ་ད་དེ་གནད་འགག་འདྲ་བོ་ད་གང་ལྟར་དེ་ད་མདང་དགོང་དེ་རིང་ནང་ལ་ཨ་ནི་ཨི་ཟི་རལ་གྱི་དེ་གང་ལྟར་ད་གསང་བའི་ལས་ཁུངས་ལ་དེ་གང་ལྟར་བས་གསང་བའི་དེ་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་འབྱོར་སོང་ཟེར། ཨ་ནི་ད་དེ་གི་གསང་བའི་གནས་ཚུལ་ད་གང་ལྟར་དེ་ད་མདང་དགོང་དེ་རིང་ལ་ཨ་ནི་ཧེ་སི་བྷོ་ལ་གི་ནས་གང་ལྟར་ཚུར་ད་ཨི་ཟི་རལ་ལ་གང་ལྟར་བས་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡ་གང་ལྟར་བས་ཉེན་ཁ་ཡོད་པའི་བཟོ་འདྲ། ཡང་འདི་ད་ང་ཚོ་འདི་ད་ཁ་སང་དུ་ད་འདི་ཨི་ཟི་རལ་གྱི་ངོས་ནས་ཨ་ནི་འདི་རེད་ཧེ་སི་བྷོ་ལ་ཡི་གང་ལྟར་ད་འདི་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ཅིག་བསད་ཡིན་པ། འོ་དེའི་གང་ལྟར་དམག་དཔོན་བསད་འདི་གང་ལ་གང་ལྟར་ད་འདི་ཧེ་སི་བྷོ་ལ་གི་ནས་ཚུར་གང་ལྟར་ཨི་ཟི་རལ་གང་ལྟར་ཁས་ལེན་ཞིག་སློག་པ་ཡིན་དེ་གང་ལྟར་ད་ཅིག་གནས་ཚུལ་ཞིག་ཁ་སང་དུ་ཐོན་གྱི་རེད་བ། འོ་དེ་ཐེབས་པ་ནང་ལྟར་གྱི་ཨ་ནི་དེ་གི་ཁས་ལེན་དེ་རྒྱལ་སྤྱི་གང་ལྟར་ད་མདང་དགོང་དེ་རིང་ནང་གང་ལྟར་ཅིག་ཡོང་བ་རེད་ཞེས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་ཁས་ལེན་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ཤུགས་ཆེ་བོ་ད་ལྟ་མ་ཡོང་སྔོན་ལ་གང་ལྟར་བས་ད་ཅིག་སྔོན་འགོག་བཟོ་འདྲ་བྱེད་ཆེད་དུ་ཨ་ནི་དེ་རིང་ཞོགས་པ་ད་ལྟ་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་དེ་ཧེ་སི་བྷོ་ལ་གནས་སའི་དེ་རེད་ད་ལེ་པ་ནན་ལྷོ་ནང་ལ་ད་ལྟ་གཏོར་སྐྱོན་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་གི་གཏོར་སྐྱོན་ནང་ད་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་རེད་ད་གང་ལྟར་ད་དམག་གི་གནམ་གྲུ་ཕལ་ཆེར་100ཙམ་གང་ལྟར་བས་ད་ཅིག་བེད་སྤྱོད་བྱས་སོང་། ཨ་ནི་དམག་གི་གནམ་གྲུ་100ཙམ་བེད་སྤྱོད་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་མཉམ་དུ་ད་ལེ་པ་ནན་ལྷོ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་དེ་ད་མེ་ཤུགས་འཕུར་མདའ་གང་ལྟར་བས་ད་ཅིག་གཡུག་ས་གི་དེ་རེད་ས་ཆ་བཟོ་འདྲ། ཡང་མ་ང་ཚོ་ད་མི་མེད་གནམ་གྲུ་བཏང་ས་དེ་རེད་གང་ལྟར་ས་ཆ་རེད་བ། འོ་དེ་འདྲ་གང་ལྟར་བསྡོམས་ཕལ་ཆེར་40ཙམ་ལ་ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་བཟོ་འདྲ། ཡང་མ་གང་ལྟར་དེ་ཚོ་གང་ལྟར་བས་དེ་རིགས་གང་ལྟར་བས་གཏོར་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་འདྲའི་གང་ལྟར་ད་གནས་སྟངས་དང་དེ་འདྲའི་གང་ལྟར་བས་ད་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་ད་ཧེ་སི་བྷོ་ལ་གི་ནས་ད་གང་ལྟར་དེ་གི་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་ཀྱི་རྗེས་ནས་ཚུར་ད་དེ་ཨི་ཟི་རལ་ཕྱོགས་ལ་ཡང་གང་ལྟར་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་བཏང་ཡ་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་གཏོར་སྐྱོན་ནང་ད་དེ་ད་ཧེ་སི་བྷོ་ལ་གི་ནས་ད་ཕལ་ཆེར་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་བསྡོམས་བྱས་ཕལ་ཆེར་ད་དེ་300ད་ཚུར་ད་ཨི་ཟི་རལ་ད་བྱང་ཕྱོགས་དང་ཨ་ནི་ཨི་ཟི་རལ་ནང་དུ་ཁ་ཟེར་དེ་དཀྱིལ་མ་ཕྱོགས་ལ་གང་ལྟར་ཁོ་ཚོ་ཅིག་གཡུག་ཤག་རོ། ད་དེ་གཡུག་པ་ནང་ད་ཡང་ཕི་ནང་ལ་ཞེ་པོ་ཞིག་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་ཟེར་ར། ཡང་མ་གང་ལྟར་ཕི་ནང་ཞེ་པོ་ཞིག་ད་ཁ་ལོ་ད་དེ་དཀའ་ངལ་དེ་རེ་སྤྲད་ཡོད་དེ་ཡང་གནས་ཚུལ་ཅིག་གས་དེ་མ་གཏོགས་དེ་ལས་ལྡོག་ད་གང་ལྟར་དེ་ད་ཧེ་སི་བྷོ་ལ་གི་བཏང་རྒྱུ་གང་ལྟར་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་མང་ཆེ་བ་ད་གང་ལྟར་ད་དེ་ཨི་ཟི་རལ་གི་དེར་མཚོན་ཆ་བཀག་ཉར་མ་ལག་ད་ད་ཨའི་རོན་ཌོམ་ལབ་ཉེ་ར་བ། འོ་དེ་ཡིན་ན་ད་བར་སྣང་ལ་གཏོར་གི་ཡོད་ཟེར་ར། ཡང་མ་བར་སྣང་ལ་གཏོར་ཡོད་དེ་གང་ལྟར་བས་གནས་ཚུལ་གང་ལྟར་ཅིག་དེ་དོན་དེ་དེའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ཧེ་སི་བྷོ་ལ་དེར་གཏོར་སྐྱོན་བཏང་ཚར་རིའི་རྗེས་ལ་ད་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ད་མེ་ཤུགས་འཕུར་མདའ་300དེ་གཡུག་ཡ་བཟོ་འདྲ། ཡང་མ་དེར་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ར་བ། འོ་དེ་གཏོར་སྐྱོན་བཏང་ཡ་ཡི་གང་ལྟར་བས་ང་ཚོ་ཁ་ལོ་ད་དེ་དམིགས་ཡུལ་དང་དེ་གཏོར་སྐྱོན་བཏང་གི་རྒྱུ་མཚན་ད་གང་ལྟར་དེ་ད་ཁ་སང་དུ་ཨི་ཟི་རལ་གྱི་ནས་དེར་ཧེ་སི་བྷོ་ལ་གི་ད་མཐོ་རིམ་གྱི་དམག་དཔོན་ཟེར་བ། འོ་དེ་དམག་དཔོན་བསད་དེ་ཆེད་དུ་གང་ལྟར་ད་བས་ཁས་ལེན་སློག་ཡ་བཟོ་འདྲ། ཡང་མ་དེ་གང་ལྟར་ད་དགྲ་ཤ་སློག་པའི་དེ་རེད་ད་གང་ལྟར་གོམ་སྟབས་ལབ་རེད། དེ་གང་ལྟར་ད་དེ་ད་དེ་ད་གང་ལྟར་གོམ་པ་དང་པོ་ར་བ་དེ་ཡིན་ལབ། ད་ལས་དེ་ཁས་ལེན་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྗེས་ལ་ད་གང་ལྟར་བས་ཁས་ལེན་གཉིས་པ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་ཅིག་གསལ་བསྒྲགས་དང་ད་དེ་ག་རེ་ཟ། ཧེ་སི་བྷོ་ལ་གི་ནས་གང་ལྟར་ཅིག་ཕྱི་རོལ་དེ་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ང་ཚོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་གི་ལབ་ཡ་བྱས་ན། ད་ལས་དེ་འདྲ་དེ་མེ་ཤུགས་འཕུར་མདའ་300བཏང་ཡ་ནང་ལོགས་གང་ལྟར་བས་དེ་འདྲ་དེ་ ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་གང་ལྟར་དམག་སྒར་11་ཙམ་ལ་གང་ལྟར་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་ཟེར་ར། ཡང་མ་དེ་རེད་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཡོད་དེ་ཁོང་ཚོས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་ར། ཡིན་ན་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལ་དེ་འདྲ་དེ་ཚུར་ཕྱོགས་དེ་ལ་ཨ་ནི་ཨི་ཟི་རལ་ལ་དེ་འདྲ་གང་ལྟར་ཕར་ཡང་གཏོར་སྐྱོན་དེ་འདྲ་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་ཡང་དེ་འདྲ་གང་ལྟར་ཕར་གསལ་བསྒྲགས་སོགས་ཞིག་གལ་ཅིག་བྱེད་ཀྱི་མི་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་དམག་སྒར་སོགས་ལ་གཏོར་སྐྱོན་བཏང་ཐུབ་ཡིན་ན་མིན་ན་གང་ལྟར་ད་དེ་ད་དེ་ཁ་ཟེར་དེ་ཨི་ཟི་རལ་གྱི་དེ་གང་ལྟར་ད་ས་ཆ་ཁ་ཤས་ནང་ད་མེ་ཤུགས་འཕུར་མདའ་གང་ལྟར་ཅིག་ཟ་ག་ཡོད་ཟེར་བ། ཨ་ནི་ཟ་ཡ་ཙམ་མ་ཡིན་པ་གང་ལྟར་ཕར་དེ་རེད་ད་གཏོར་སྐྱོན་ཆུང་ཆུང་དེ་ལ་བཏང་ཡོད་ཡང་དེ་འདྲ་གང་ལྟར་ཕར་གནས་ཚུལ་ཟེར་བ། ཨ་ནི་དེ་འདྲ་གང་ལྟར་ད་བརྙན་ཐུང་དེ་ལ་གང་ལྟར་ད་དེ་ཅིག་ཐེངས་དེ། འོ་དེར་སོང་ད་གང་ལྟར་དེ་རིང་འདི་དང་ཚོ་ག་ཟེར་དེ། ད་ལྟ་སྤྱི་ཟླ་8་པའི་ད་ལྟ་ཚེས་25་གི་ཉིན་དེ་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ཕར་ད་གང་ལྟར་དཀའ་ངལ་ཟེར་བ་ཡང་མ་གང་ལྟར་ཕན་ཚུན་གཉིས་བར་དེ་གང་ལྟར་ཕར་ད་ཅིག་གཏོར་སྐྱོན་བཏང་གང་ལྟར་ད་ཅིག་གནས་ཚུལ་ཞུ་རོགས་འོ་དེ་བྱུང་སྟངས་དེ་གང་ལྟར་ད་དེ་འདྲ་འགྲོ་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་རུང་ད་དུང་ང་ཚོ་མ་ཏིས་ད་གྲ་རྒྱས་པོ་རོ་ཅིག་བཤད་པ་ན་ད་དེ་ང་ཚོ་ག་ཟེར་དེ། དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཕར་ད་ལྟ་དེ་ཧེ་སི་བྷོ་ལ་དེ་རེད་ད་གཏོར་སྐྱོན་བཏང་གས་ད་དམིགས་ཡུལ་ད་ལྟ་ངས་ལ་བཤད་པ་ནང་དེ་ག་ད་དེ་ཧེ་སི་བྷོ་ལ་ངོས་ནས་ཚུར་ག་ད་གཏོར་སྐྱོན་དེ་མ་བཏང་ཞིག་ད་ལྟ་ཅིག་ག་ད་ཕར་གཏོར་སྐྱོན་བ་འོ་དེ་མིང་ལ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་པི་རི་ཨེམ་ཊིབ་ལབ་རེད་བ། པི་རི་ཨེམ་ཊིབ་ལབ་ཡས་སྐབས་སུ་ག་ད་ཧེ་སི་བྷོ་ལ་འགྲོ་ཆ་བཞག་ན་ཁོང་ཚོ་ལ་དཔེ་ད་དེ་མེ་ཤུགས་འཕུར་མདའ་ཞེ་པོ་མང་པོ་ཡོད་ལབ་རེད་བ། ད་དཔེ་དེ་ཕལ་ཆེར་ད་དེ་གང་ལྟར་དཔེ་དེ་འབུམ་ལས་བརྒལ་བའི་དེ་གང་ལྟར་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་གང་ལྟར་ཁོང་ཚོ་ཡོད་ཟེར་བ། ཨ་ནི་དེ་རིང་མང་པོ་ཡོད་པ་ཙམ་མ་ཡིན་པ་ཨ་ནི་དེ་ནས་མེ་ཤུགས་འཕུར་མདའ་མང་ཆེ་བ་ད་ང་ཚོ་དེ་ཨིན་ཇི་སྐད་ད་མ་སོང་ན་གའི་ཌེཌ་མི་སའིལ་ལོ། གའི་ཌེཌ་མི་སའིལ་ལབ་ཡས་སྐབས་སུ་གང་ལྟར་ད་ང་ཚོ་དཔེ་དེ་འབེན་ད་ག་རང་འཁེལ་ཐུབ་ནས་དེ་གང་ལྟར་མེ་ཤུགས་འཕུར་མདའ་དེ་འདྲ་ཞིག་གང་ལྟར་ཅིག་ཤར་བ་འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་མང་པོ་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་དེ་འབེན་ད་ག་རང་ལ་འཁེལ་ཐུབ་ནས་གང་ལྟར་མེ་ཤུགས་འཕུར་མདའ་ད་དཔེ་དེ་ཚད་ལས་བརྒལ་བ་ཚུགས་མ་ཡོད་ངེས་ལ། ཨ་ནི་དེ་རིང་ད་ལྟ་ཨི་ཟི་རལ་གྱིས་ད་ཕར་གཏོར་སྐྱོན་དེ་བཏང་ཡིན་ལ། དེ་ཡང་ད་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་གསང་བའི་གནས་ཚུལ་རག་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་རིང་དུ་གང་ལྟར་ཧེ་སི་བྷོ་ལ་གི་ནས་དཔེ་དེ་མེ་ཤུགས་འཕུར་མདའ་1000་ལས་བརྒལ་བ་དེ་གང་ལྟར་ཚུར་ད་ཨི་ཟི་རལ་ལ་གང་ལྟར་གཡུག་གི་རེད་ཤག་ལ། འོ་དེ་གང་ལྟར་མ་གཡུག་པའི་ཆེད་དུ་ཨ་ནི་དེ་རིང་ད་ལྟ་ཁ་ཚ་དེ་ཕར་ད་ཨིན་ཇི་སྐད་ད་མ་སོང་ན་པི་རི་ཨེམ་ཊིབ་ཡང་མིན་ན་གང་ལྟར་ད་དེ་ད་ག་ལོ་ག་ཚོད་ད་ཆུ་མ་ཤོར་སྔོན་ལ་གང་ལྟར་ད་ར་དེ་གང་ལྟར་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གང་ལྟར་ཅིག་རྒྱབ་རུ་བ་འོ་དེ་རིང་གང་ལྟར་ད་ཕར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེ་རིང་གང་ལྟར་ཁོ་གཉིས་རྙོག་དྲ་ཨ་ནི་དེ་རིང་གང་ལྟར་དཀའ་ངལ་དེ་གང་ལྟར་ཅིག་བྱུང་ཤག་ཨ་ནི་དཀའ་ངལ་དེ་བྱུང་ཡ་ཙམ་མ་ཡིན་པ་ཨ་ནི་དེ་ཡིན་དུས་ག་ཟེར་དེ་ད་རུང་ད་ལྟ་གི་དུས་ཚོད་ལ་གང་ལྟར་ཕའི་ནང་ལ་ད་ཅིག་གནས་སྟངས་ཡིན་ན་ཡང་ཡང་མིན་ན་གང་ལྟར་ཕའི་ནང་ལ་ད་འགྱུར་བ་ཞིག་སླེབས་རོགས་འོ་དེ་ག་ལ་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ང་ཚོ་ག་ཟེར་དེ་ད་དེ་རིང་དུ་དཀའ་ངལ་དེ་བྱུང་ཚར་རེད་རྗེས་ལ་ད་ཨི་ཟི་རལ་གཞུང་གིས་དེ་ལམ་སང་གང་ལྟར་བས་ད་ཅིག་ཛ་དྲག་གི་གང་ལྟར་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་ཤག་ད་དེ་གི་ད་ལྟ་དེ་ཛ་དྲག་གི་ཚོགས་འདུ་ཚོགས་ཀྱི་རྒྱུ་མཚན་ད་གང་ལྟར་དེ་ད་དེ་གི་རྗེས་ནས་ཨ་ནི་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་ད་གཏོར་སྐྱོན་བཏང་གི་རེད་བཏང་གི་མ་རེད་ཟེར་ན་གལ་སྲིད་དེ་གཏོར་སྐྱོན་བཏང་ན་ཨ་ནི་དེ་གཏོར་སྐྱོན་དེ་ག་རེ་འདྲ་བོ་བཏང་གི་རེད་ཟེར་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་དེ་ཨི་ཟི་རལ་གི་ནས་ཡང་ཕར་གང་ལྟར་ཁས་ལེན་ག་རེ་སྤྲད་འདུག་ཡང་མིན་ན་ཕར་གང་ལྟར་ད་དེ་རྒོལ་ལན་ག་འདྲ་ཅིག་སློག་དགོས་འདུག་ལབ་མཁན་གྱི་ཆེད་དུ་ཨ་ནི་དེ་རིང་ད་གང་ལྟར་ཁོ་ཚོ་ཕར་ད་ཛ་དྲག་གི་དེར་ཚོགས་འདུ་དེར་ཚོགས་ཀྱི་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དེར་ཨ་ནི་དེ་རིང་ཛ་དྲག་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ད་དེ་རིང་ད་ང་ཚོ་ཨི་ཟི་རལ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་ད་འདི་ག་ཟེར་དེ་ཆུ་ཚོད་48་དེར་གང་ལྟར་ཕར་ད་ཅིག་ཛ་དྲག་གི་ཁ་ལོ་ད་ང་ཚོ་བཀའ་རྒྱ་སོགས་ཤིག་གང་ལྟར་ད་དེ་རིང་དུ་གང་ལྟར་ཅིག་བཏང་ཤོར་བ་འོ་དེ་ཤུགས་ལ་ད་གང་ལྟར་དེ་རིང་དགོང་དག་ཡིན་ན་རེད་གང་ལྟར་སང་ཉིན་གནངས་ཉིན་སུ་100%་གང་ལྟར་ཧེ་སི་བྷོ་ལ་གི་ནས་འགོ་ནས་ཚུར་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་ཞིག་བཏང་ཡ་ད་གང་ལྟར་ཉེན་ཁ་ཡོད་ཟེར་བ་ཡང་མ་འགོ་ནས་ཚུར་གང་ལྟར་ད་དཀའ་ངལ་ཞིག་སྤྲད་དེ་རིང་གང་ལྟར་ཕར་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཡོང་གི་འདུག་ད་ཡིན་ན་དེ་ཉེན་ཁ་ཡོད་པ་ནང་དེ་ད་གང་ལྟར་ཁོ་ཚོ་ངོས་ནས་འགོ་ནས་ཅིག་གཏོར་གི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་ད་དེ་ཡང་ཅིག་ད་ང་ཚོ་ག་ཚོད་དེ་ད་ལྟ་ཨི་ཟི་རལ་གི་དེ་རེད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ལབ་ཡ་བྱས་ན། གང་ལྟར་ད་འགོ་ནས་གཏོར་སྐྱོན་བཏང་ཟེར་བ་ཨ་ནི་འགོ་ནས་གང་ལྟར་ཞེད་སྣང་ཚ་བོ་བྱས་ན་ཨ་ནི་དེ་ལས་ཡང་ཕར་གང་ལྟར་ད་ཅིག་ཁས་ལེན་ཤུགས་ཆེ་བོ་ལོག་ཡིན་ཟེར་བ་ཨ་ནི་དེ་ལས་ཡང་ཕར་གང་ལྟར་ད་རྒོལ་ལན་ཞེད་སྣང་ཚ་བོ་ལོག་ག་ཡིན་དེ་གང་ལྟར་ཁོ་རང་པའི་ཉེན་བརྡ་དང་དེ་རེད་ཨ་ནི་ད་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཧེ་སི་བྷོ་ལ་ངོས་ནས་འགོ་ནས་གང་ལྟར་ཚུར་གང་ལྟར་ཨི་ཟི་རལ་གཏོར་སྐྱོན་ཞེ་པོ་བཏང་ན་ཨ་ནི་དེ་ད་དེ་གི་རྗེས་ལ་ད་ཨི་ཟི་རལ་གྱི་ནས་ཕར་གང་ལྟར་ཁས་ལེན་རེད་བ། འོ་དེ་ཞེ་པོ་བྱས་ནས་ད་ཞེད་སྣང་ཚ་བོ་ཞིག་ཡོང་ཡ་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ད་དེ་རིང་དུ་ཁ་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་པ་གང་ལྟར་བས་ད་ཅིག་རྙོག་དྲ་ཞེ་པོ་ཡོང་བ་ཟེར་བ་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་འདི་ཟེར་ད་ཛ་དྲག་རུ་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་རེད་གང་ལྟར་ད་གནས་སྟངས་འདི་ལ་གཞིགས་བྱས་ད་དེ་རིང་དུ་ང་ཚོ་འདི་ཨ་རི་ད་ཀ་ཏར་ཨི་ཇིབ་རེད་བ། འོ་ཁོང་ཚོ་གསུམ་ངོས་ནས་ད་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་བས་ད་ཅིག་བར་འདུམ་ཅིག་རྒྱག་ཡ་ཐབས་ཤེས་བྱས་ཟེར་བ་ཡང་མ་གང་ལྟར་ཁོང་ཚོ་གསུམ་ངོས་ནས་ཨ་ནི་གང་ལྟར་ཕན་ཁོ་གཉིས་གཉིས་ལ་གང་ལྟར་བས་ད་ཅིག་རེ་སྐུལ་ཞུ་ཡ་ཟེར་བ་ཡང་མ་གང་ལྟར་ད་གནོན་ཤུགས་སུ་ལ་སྤྲད་རྗེས་ཨ་ནི་ད་ད་ལྟ་དེ་ལ་གང་ལྟར་དཀའ་ངལ་འདི་གང་ལྟར་ཆུང་རུ་བཏང་ཐུབ་ན་ཡག་ག་ཡོད་ཟེར་བ་ཡང་མིན་ན་ད་གང་ལྟར་ད་ད་ལས་གང་ལྟར་ཁོ་གཉིས་བར་ལ་གང་ལྟར་གཏོར་སྐྱོན་བཏང་ཡ་ད་གནས་ཚུལ་གང་ལྟར་ཅིག་བྱུང་ཚར་བ། འོ་དེ་བྱུང་ཚར་རེ་རྗེས་ནས་ད་དེ་གང་ལྟར་ད་མཚམས་བཞག་ན་གང་ལྟར་ད་ཡག་པོ་ཡོད་དེ་རེད་གང་ལྟར་བས་ཁོང་ཚོ་ཅིག་ག་ལོ་ད་ཅིག་ རེ་སྐུལ་ལྟར་ཞུས་ཡོད་དེ་རེད། གནས་ཚུལ་ཅིག་དེང་གི་དོ་རུ་ད་ཡིན་ན་དེ་རེ་སྐུལ་ཞུ་བ་ནང་ད་ཡིན་ད་དེ་འདྲ་བོ་ཞིག་བྱེད་ཀྱི་མི་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ད་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་དེ་རིང་ད་ང་ཚོ་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་དེ་རིང་དགོང་དག་དེ་བ་ཡིན་ན་རེད། ད་ང་ཚོ་ད་དེ་སང་ཉིན་གནངས་ཉིན་སོགས་རྒྱ་ཆེ་ཡང་ད་ལྟ་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དེ་རེད་ད་དཀའ་ངལ་དང་འབྲེལ་བའི་ཐོག་ནས་ཡང་ཕན་གནས་ཚུལ་གསར་བ་བཟོ་ར་ཨ་ནི་དེ་རིང་འགྱུར་བ་ད་རྒྱ་ཆེ་རྒྱ་གང་ལྟར་ཅིག་གླེང་ཟེར་རོ། ད་ཡང་དེ་ག་ཚོད་དེ་འདྲ་སླེབས་པ་ན་ཨ་ནི་ཡང་དེའི་སྐབས་སུ་ངས་དེ་རེད་ད་ག་ལ་ཚ་དེ་བརྙན་ཐུང་དེ་ར་བཟོ་གིན་སོང་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་དུ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།